ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ། རེད་བ། ད་དེང་སང་ལོ་གསར་སང་ཉིན་གནངས་ཉིན་ཕལ་ཆེར་ལོ་གསར་སླེབས་རེད་པ་ཡིན་དུས་ད་མང་པོ་ཅིག་ཉོ་ཆ་རྒྱག་གི་འདུག་ང་རང་ཡིན་ནའི་ཉོ་ཆ་རྒྱག་ཡ་ལ་ཡ་ཨ་ནི་སྐབས་རེ་སྐབས་རེ་བརྒྱ་ཆ་དང་འདི་གི་ཚད་སྟངས་འདི་ལ་ཡ་མཚམས་མཚམས་དཀའ་ལས་ཁག་པོ་ཆགས་ཀྱི་ཡོད། ཨ་ནི་ད་ང་ཚང་མ་གཅིག་པ་རེད་པ། རྒྱ་གར་དང་ཨ་རི་འདྲ་བོ་ཅིག་ཡིན་ན་ཁྱད་པར་ཞེ་པོ་ཞེ་པོ་ཞིག་འདུག་ཨ། ག་རེ་ཟེར་ན་རྒྱ་གར་འདྲ་བོ་ཅིག་ད་ང་ཚོ་ཅ་ལག་དེ་འདྲའི་ཉོ་ཆ་རྒྱག་དུས་ཙམ་པ་ང་ཚོ་བརྒྱ་ཆ་དང་དེ་འདྲའི་སྐོར་ལ་ཡ་དོ་སྣང་ཞེ་དྲག་སྤྲད་ཀྱི་མ་རེད་པ། ད་གལ་སྲིད་ཨ་རིའི་ནང་ལོགས་ལ་ཡ་བཞུགས་པའི་སྐབས་དུས་ལ་ཡ་དེ་འདྲའི་དོ་སྣང་མ་སྤྲད་པ་ཡིན་ན་ཨ་ནི་ང་ཚོ་ཉོ་ཆ་རྒྱབ་དུས་ཙམ་པ་ལ་ཡ་ཕལ་ཆེར་སོ་སོ་གི་ཨ་ནི་དེ་བར་ལ་ཡ་ཁེ་བཟང་སྟོན་ཡ་དང་དེ་རིགས་ལ་ཡ་ཏོག་ཙམ་འཐུས་ཤོར་ཏན་ཏན་འགྲོ་གི་རེད། བྱས་ཙང་ཨ་ནི་བརྒྱ་ཆ་ཚད་སྟངས་དེ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་དོ་སྣང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་བརྒྱ་ཆ་ཚད་སྟངས་ལ་ཡ་རིགས་འདྲ་མི་འདྲ་མང་པོ་བྱས་ཨ་ནི་གོ་ཅིག་མགོ་རྙོག་པོ་འདྲ་བོ་ཞིག་དེ་འདྲ་ཡོད་རེད། ཨ་ནི་དེ་རིང་ང་ཚོ་འདི་དཔེ་གོ་བདེ་པོ་འདྲ་བོ་ཅིག་བཟོས་བཞག་ཡོད། གཅིག་བྱས་ན་ཨ་ནི་རྣམ་པ་ཚོ་གལ་སྲིད་དོ་སྣང་སྤྲད་བྱས་ནས་ཨ་ནི་དེ་གའི་གི་རིགས་ལ་ཡ་དོ་སྣང་ཡོད་པ་ཡིན་ན་ཨ་ནི་ང་ཚོ་ག་ལེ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 ་བྱས་བྱས་དེ་རིང་ཁ་སང་གི་ཨ་ནི་གཅིག་གི་དེང་དུས་ཀྱི་ཨ་ནི་ཤེས་ཡོན་ཡིན་ཟེར་ཡ་དེ་འདྲ་ཡོད་རེད་པ། དེ་གའི་དེ་ང་ཚོ་གོ་བདེ་པོ་འདྲ་བོ་བཟོས་བྱས་ནས་ང་ཚོ་གཅིག་བྱས་ན་ད་ལན་ལོ་གསར་དང་སྟབས་བསྟུན་བྱས་ནས་ཨ་ནི་ང་ཚོ་རིམ་པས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 ་བྱས་ནས་རྣམ་པ་ཚོ་ལ་ཡ་ཨ་ནི་གསལ་བཤད་ཞུ་ཡ་གི་འབད་བརྩོན་བྱས་ཡིན། ད་ང་ཚོ་དངོས་གནས་དེ་རིང་ང་ཚོ་ཨ་ནི་འདིར་བརྒྱ་ཆ་ཚད་སྟངས་དེ་འདི་གཟིགས་ཨ། འདི་ལ་ཡ་བརྒྱ་ཆ་ཟེར་ཞིག་འདུག་ཨ། བརྒྱ་ཆ་ཟེར་འདི་ལ་དབྱིན་ཇི་གི་ཚིག་གི་པར་སེན་ཊེཇ་ཟེར་འདུག་ཨ། པར་སེན་ཊེཇ་ཟེར་རེད། ད་ང་ཚོ་ད་ཉོ་ཆ་དཔེར་ན་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་རེད་པ། ཨ་རི་འདྲ་བོ་ཅིག་ལ་དཔེར་ན་དུག་ལོག་དང་འདི་འདྲའི་གི་ཅིག་ཉོ་ཆ་རྒྱག་ཡིན་ན་སྤྱིར་བཏང་ད་ལྟ་ཕ་གི་ཨ་ནི་ལམ་ཁ་ཟུར་དེ་བ་ལ་ཡ་ཁྲོམ་ར་འདི་འདྲའི་ནང་ལོགས་ལ་ཡ་ཉོ་ཆ་རྒྱག་ཡ་གོང་ཁེ་པོ་འདི་འདྲ་ཡོད་རེད། ཡིན་ནའི་ད་ཅིག་སྤུས་ཚད་ཡག་ག་དང་དེ་འདྲ་ཁུངས་བརྟན་པོ་ཡོད་ཡ་གི་འདི་འདྲ་ཅིག་གཟིགས་ཡ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཨོལ་ནེ་ཝི་ཟེར་ཡ་གི་ཚོང་ཁང་ཆེན་པོ་འདི་འདྲ་ཡོད་རེད་ཨ་རི་ལ། ཨ་ནི་ཨོལ་ནེ་ཝི་ཟེར་ཡ་དེ་ན་མང་ཆེ་ད་དུག་ལོག་དང་འདི་འདྲའི་གི་གོན་ཆས་ཀྱི་རིགས་དེ་འདྲ་དཔེ་མང་པོ་ཡོད་རེད། རེད་པ། ཨ་ནི་ཡང་བེ་སི་ཊི་བྷའི་ཟེར་ཡ་ཚོང་ཁང་དེ་འདྲ་ཅིག་ཡོད་རེད། དེ་ནང་ལོགས་ལ་ཡང་འཕྲུལ་ཆས་ཀྱི་རིགས་དེ་འདྲ་རེད་པ། དཔེར་ན་ཆ་བཞག་ན་ཀམ་པིའུ་ཊར་འདྲ་བོ་དེ་འདྲ་དང་ལེབ་ཊོབ་འདྲ་བོ་དེ་འདྲ་དང་ཨ་ནི་ཡང་ཅིག་གི་ཊི་ཝི་འདྲ་བོ་དེ་འདྲ་དང་ཝ་ཤིང་མི་ཤིན་དང་ད་ཅིག་འཕྲུལ་ཆས་ཀྱི་རིགས་དེ་འདྲ་དཔེ་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨེ་པལ་སི་ཊོར་དེ་འདྲ་ཡོད་རེད་པ། ཀུ་ཤུ་རྟགས་ཅན་གྱི་ནི་ཚོང་ཁང་དེ་འདྲ་ཡོད་རེད། དེ་ནང་ལོགས་ལ་ཡང་ཀུ་ཤུ་གི་དེ་ཅ་ལག་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ཇེ་སི་པེ་ནི་ཟེར་ཡ་དེ་འདྲ་ཨ་ནི་མེ་སི་ཟེར་ཡ་དེ་འདྲ་ཚོང་ཁང་ཆེན་པོ་དེ་འདྲ་དཔེ་མང་པོ་ཡོད་རེད་པ། ད་ཡིན་ནའི་ད་ཚོང་ཁང་ཆ་ཚང་ངས་དེ་བྲིས་ཐུབ་མ་རེད། ཨ་ནི་ད་ལྟ་དེ་ག་རེ་ཡོད་རེད་ཟེར་ན་དཔེར་ན་ཨོལ་ནེ་ཝི་ཟེར་ཡ་དེ་དེ་རིང་ང་ཚོ་དུག་ལོག་དེ་འདྲ་ཅིག་ཉོ་ག་འགྲོ་དུས་ཙམ་པ་ལ་ཡ་ཨ་ནི་ཨོལ་ནེ་ཝི་ནང་འཛུལ་དགོས་རེད། ད་ཨོལ་ནེ་ཝི་ནང་འཛུལ་ད་ཡིན་གཅིག་མིན་གཅིག་དེ་ནང་འཛུལ་དགོས་ཡོད་མ་རེད། ད་ཨོལ་ནེ་ཝི་ནང་འཛུལ་བའི་སྐད་ཆ་ད་ང་ཚོ་ཤེས་ཡ་དེ་ག་རེ་ཤེས་དགོས་རེད་ཟེར་ན་བརྒྱ་ཆ་སྦྱང་དགོས་རེད། བརྒྱ་ཆ་ཚད་སྟངས་དེ་ད་ཨོལ་ནེ་ཝི་ལ་ཡ་བརྒྱ་ཆ་35་ཆག་ཡང་ཡོད་ཟེར་ལབ་བྲིས་ཡོད་རེད། དཔེར་ན་དེ་རེད་པ། ཨོལ་ནེ་ཝི་35% off ལབ་ནས་གལ་སྲིད་དེ་འདྲ་ཞིག་བྲིས་པ་ཡིན་ན་དེ་ག་རེ་ཟེར་དགོས་རེད་ཟེར་ན་ཆག་ཡང་བརྒྱ་ཆ་35། བརྒྱ་ཆ་100་ནས་བརྒྱ་ཆ་35་ཅིག་གོང་ཁེ་པོ་བཏང་དགོས་རེད། ད་ཁོ་ཚོ་གོང་མར་བཅག་ནས་བཙོང་གི་ཡོད་རེད་པ། ད་དེ་བརྒྱ་ཆ་རྩ་བཅག་ཡ་དེ་གི་དེ་ཚང་མ་དེ་ཡོད་མ་རེད། ད་ཁོ་ཚོ་གི་ད་ཅིག་ཨ་ནི་དཔེ་དམིགས་བསལ་བཏང་བྱས་ནས་ཞིབ་དེ་འདྲ་གི་མ་རེད། ཡང་སྐབས་རེ་སྐབས་རེ་ཁོ་ཚོ་གི་ཅ་ལག་ཨ་ནི་ཡང་ཅིག་མ་འགྲིམ་རྒྱུ་དེ་འདྲ་ཡང་དུས་ཚོད་ཅིག་ལ་བཏང་བྱས་གོང་ཁེ་པོ་བཏང་ཡ་དེ་འདྲ་ཡོད་རེད། ཡང་སྐབས་རེ་སྐབས་རེ་ཡང་ཅ་ལག་ཕྱི་ལོགས་ནས་ཡང་ཚོང་ད་བཟོ་ཚོང་ག་ས་ག་ནས་ཡང་ཚོང་འབྲེལ་གྱི་ཕར་ཚུར་བཏང་གི་རེད་པ། དེ་དུས་ཡང་སྐབས་རེ་སྐབས་རེ་ཡང་ཚུར་ཚོང་གསར་པ་དེ་འདྲ་ཉོ་མ་ཐུབ་བྱས་འགག་བྱས་ནས་ཅིག་ལས་མི་དང་དེ་འདྲའི་གང་ཅིའི་ཐད་ལ་ཡང་ཏོག་ཙམ་གོང་བཅག་ཡ་དེ་འདྲའི་དངོས་གནས་ཡོད་རེད། ཁ་ཤས་ཡང་གོང་བཅག་ཡ་དེ་ཡང་རྫུན་མ་དེ་འདྲ་ཡོང་སྲིད་རེད་པ། བྱས་ཙང་ད་དེ་ང་ཚོ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད། ད་ཡིན་ནའི་ཅ་ལག་སྤུས་ཚད་ཁོ་རང་ལ་ཏག་ཏག་བྱེད་དགོས་རེད། དཔེར་ན་ཨོལ་ནེ་ཝི་ལ་ཡ་ད་མ་གཞི་བརྒྱ་ཆ་ཤེས་དགོས་ཀྱི་རེད། ད་དཔེར་ན་ང་ཚོ་ཨོལ་ནེ་ཝི་ནང་ལོགས་དེ་རིང་ང་ཚོ་ག་རེ་ཉོ་དགོས་རེད། སྟོད་ཐུང་གཅིག་ཉོ་དགོས་རེད། སྟོད་ཐུང་གཅིག་ལ་རིན་པ་གོང་ག་ཚོད་བྲིས་ཡོད་རེད་ཟེར་ན། ཨ་རི་སྒོར་མོ་ཌོ་ལར་18་བྲིས་ཡོད་རེད། ད་དེ་ཌོ་ལར་18་དེ་ག་པར་ཡོད་རེད་ཟེར་ན་སྟོད་ཐུང་ཁོ་རང་གི་སྒང་ལ་བྲིས་བཞག་ཡོད་རེད། རེད་པ། སྟོད་ཐུང་ཁོ་རང་གི་སྒང་ལ་ཨ་རི་ཌོ་ལར་18་ལ་བྲིས་བཞག་དུས་ཨ་རི་གི་ཌོ་ལར་18་དེ་སྟོད་ཐུང་ཁོ་རང་གི་རིན་པ་རེད། ད་ཡིན་ནའི་དེ་གི་ཨ་ནི་ཅོག་ཙེ་སྒང་ལ་ག་རེ་བྲིས་ཡོད་རེད་ཟེར་ལབ་ན་ཅོག་ཙེ་ཟེར་ཤོག་སྒམ་ཤོག་སྒམ་འདྲ་བོ་དེ་དེའི་སྒང་ལ་ཡ་ཨ་ནི་35% off ལབ་བྲིས་ཡོད་རེད། བརྒྱ་ཆ་35་བཅག་གི་ཡིན་ལབ་རེད། ད་བརྒྱ་ཆ་35་བཅག་གི་ཡིན་ལབ་དུས་ད་ང་ཚོ་འདི་བར་དེ་ལ་ཡ་ཁ་གསལ་པོ་ཅིག་ག་རེ་ཡོད་མ་རེད་ལབ་ན་དེ་ལ་བརྒྱ་ཆ་35་བཅག་གི་ཡིན་ལབ་དུས་བརྒྱ་ཆ་100་ནས་100་དེ་བྲིས་མི་འདུག་ཨ། ད་དེ་ལ་ཡ་ཨ་ནི་ཁོ་རང་གི་སྟོད་ཐུང་གི་རིན་པ་དེ་བྲིས་ཡོད་རེད། ཡིན་ནའི་གོང་ཕ་གི་བཅག་པའི་བཅག་ཡ་གི་བཅག་ནས་ཁྱོན་རྡོག་རྡོག་དེ་བྲིས་ཡོད་མ་རེད། བྱས་ཙང་ད་ང་ཚོ་འདི་བར་དེ་ལ་མགོ་འཁྲུག་འགྲོ་གི་ཡོད་རེད་པ། ད་ང་ཚོ་དེ་རིང་འདི་བྲིས་བཞག་ཡོད། ད་དཔེར་ན་འདི་དེ་འདྲ་རེད་རེད་པ། འདི་བརྒྱ་ཆ་100་འདུག་པ། རེད་པ། བརྒྱ་ཆ་100་ནི་ཁོ་ཚོ་གིས་བརྒྱ་ཆ་ག་ཚོད་བཅག་ཡོད་རེད། རེད་པ། བརྒྱ་ཆ་35་བཅག་ཡོད་རེད། ཕ་གི་འདི་བརྒྱ་ཆ་རེད་ད། རིན་པ་འདི་མ་རེད་ད། གོང་ཚད་ཀྱི་རིན་པ་འདི་མ་རེད། ད་གོང་ཚད་ཀྱི་རིན་པ་གང་ཚང་ག་རེ་ཡིན་མིན་དེ་འདིར་བཞག་རེད། རེད་པ། ཨ་ནི་དེ་གི་ཕ་གི་བརྒྱ་ཆ་ལ་སྤར་ནས་ཨ་ནི་གོང་བཅག་བཞག་ཀྱོག་འདི་ག་ཚོད་འདིར་བྲིས་དགོས་རེད། ད་དཔེར་ན་དེ་ད་སྤྱིར་བཏང་འགྲོ་སྟངས་འདི་འདི་འདྲ་རེད། ད་འདི་ཨ་ནི་མའི་གཟུགས་སུ་མར་བྲིས་པ་ཡིན་ན། རེད་པ། ད་ད་ལྟ་འདི་གི་སྒོར་མོ་སྟོད་ཐུང་གཅིག་ལ་སྒོར་མོ་ག་ཚོད་རེད་ཤག་སྟོད་ཐུང་གཅིག་གི་གོང་དངོས་གནས་ཁྱོན་བསྡོམས་ད་གོང་བཅག་ན་རེད་མ་བཅག་ན་རེད། ཁོང་ཚོ་ཁོ་རང་གི་རིན་པ་ཨ་མ་འདི་ཨ་ནི་སྒོར་མོ་18་རེད་འདུག་ཨ། ཨ་རི་ཌོ་ལར་18་རེད་ད། ཨ་རི་ཌོ་ལར་18་འདི་བ་ལ་བྲིས། གང་ཚང་འདི་རེད་པ། རིན་པ་གང་ཚང་འདི་བ་ལ་བྲིས། ད་ང་ཚོ་རིན་པ་གང་ནས་ཕ་གི་འདི་གོང་བཅག་ནས་ག་ཚོད་རེད་འདི་ང་ཚོ་ཤེས་དགོས་མ་རེད་པ། བྱས་ཙང་ཨ་ནི་ཨེགས་ཅིག་བྲིས། ཨེགས་དེ་ག་རེ་བྱས་རེད་ལབ་ན། ཨ་རི་སྤྱིར་བཏང་ཨང་རྩིས་རིག་པའི་གི་འགྲོ་སྟངས་ལ་ཡ་ཨ་ནི་འདི་ཡི་ ཨང་ཀི་དེ་ག་ཚོད་རེད་ཞེས་འཚོལ་ཡས་ཀྱི་ཆེད་དུ་ཨ་ནི་རྟགས་ལ་ཡ་X ལབ་ནས་བྲིས་རེད། དེ་ལ་X ལབ་དགོས་རེད། དམིགས་བསལ་ཁོ་ལ་ཡ་འདི་རྒྱུ་མཚན་ཞེ་དྲག་གང་ཡང་ཡོད་མ་རེད། ད་དེ་ནས་བརྒྱ་ཆ་100་དེ་འོག་ལ་བྲིས་རེད་བ། བརྒྱ་ཆ་100་དེ་འོག་ལ་བྲིས། ད་དེ་ཟེར་དུས་ད་ཁོ་ག་ཚོད་བཅག་ཤག་བརྒྱ་ཆ་100་ནས་35་བཅག་ཡོད་ཟེར་གྱི་འདུག་བ། ཕ་གི་ལ་ཕ་གི་སྒང་ལ་ཡ་ཕ་གི་པོ་སི་ཊི་ལབ་ཀྱི་རེད། ཕ་གི་སྦྱར་ཡག་གི་ཡི་གེ་སྦྱར་པང་གི་ཕ་གི་སྒང་ལ་ག་ཚོད་བྲིས་ཡོད་རེད། སྒོར་མོ་35། ཨོ་སྒོར་མོ་35་མ་རེད་ད། ཨ་རི་གི་མ་བརྒྱ་ཆ་35། བྱས་ཙང་ང་ཚོ་འདི་འཁྲུག་པ་རེད་ད། བརྒྱ་ཆ་35་དང་སྒོར་མོ་35་ཏོག་ཙམ་ཁག་ཁག་འགྲོ་གི་རེད་པ། བྱས་ཙང་ད་དེ་འདྲ་བྲིས་དགོས་རེད། དང་པོ་ཨ་ནི་འདི་མ་ཡི་གེ་ཐོག་ལ་བྲིས་ན་རེད་ད། ཅིག་ད་ལྟ་ངས་འདི་བ་འདི་ངས་ཨ་ནི་ད་ལྟ་ཀལ་ཀུ་ལེ་ཊར་ཟེར་གི་རེད་པ། ཕ་གི་རྩིས་སྐོར་ཡག་གི་ཡོ་བྱད་འདི་སྒང་ལ་ངས་ག་རེ་ག་རེ་ནམ་རྒྱུན་མེད་འདི་སྐོར་ལ་འདི་ཞིག་ཡིན། ངས་དང་པོ་འདི་ཡི་གེ་གལ་སྲིད་ཐོག་ནས་ཡི་གེ་ཐོག་ནས་བྲིས་ན་འདི་འདྲ་བྲིས་དགོས་རེད་པ། ད་ང་ཚོ་ག་འདྲ་བྱེད་དགོས་རེད་ཟེར་ལབ་ན། ཏོག་ཙམ་རེད་པ། ད་ཨང་རྩིས་ཀྱི་རིག་པ་ནང་ལོགས་ལ་ཡ། ཨང་རྩིས་ཀྱི་འགྲོ་སྟངས་བྱས་པ་ཡིན་ན། ཨང་རྩིས་ཀྱི་འགྲོ་སྟངས་བྱས་པ་ཡིན་ན། ཁོ་ཚོས་ཀྱི་རིག་པ་ཞིག་བཏང་བཞག་ཡོད་རེད། རིག་པ་ཚ་ཐག་ཆོད་ཞིག་བཏང་ཡོད་རེད། རིག་པ་ག་འདྲ་བཏང་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་ནང་པའི་གི་ནང་དོན་རིག་པ་གི་ཚད་མར་སྨྲ་བ་རེད་པ། མཚན་ཉིད་རྩོད་མཁན་འདི་ཚོ་གི་དཔེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་བ། དུ་ལྡན་ལ་ལ་ཆོས་ཅན་མེ་དུ་ཐལ་བ་ཡིན་པའི་ཕྱིར་ཟེར་ནས་ཅིག་རྟགས་གསལ་བཏང་ཞིག་རིག་པ་བཏང་གི་རེད་པ། དེ་ནང་བཞིན་ཨང་རྩིས་ཀྱི་འགྲོ་སྟངས་ལ་ཁོ་ཚོ་འདིར་རིག་པ་ཞིག་བཏང་ཞིག་ནས་འདི་X ཟེར་ཞིག་འདུག་བ། འདི་གི་ད་ལྟ་ཧ་མ་གོ་ཡ་གི་འདི་གི་རིམ་པ་འདི་འཚོལ་གི་རེད། ག་འདྲ་འཚོལ་གི་རེད་ཟེར་ལབ་ན། ཁོ་ཚོས་ཀྱི་འདི་གཉིས་ཤིག་འདུག་བ། འདི་གཉིས་འདི། འདི་གཉིས་འདི་བསྒྱུར་བཞག་གི་རེད། འདི་གཉིས་འདི་བསྒྱུར་གི་རེད། ད། འདི་གཉིས་འདི་དཔེ་མི་སྲིད་འབྲེལ་བ་ཆེན་པོ་ཡོད་རེད། འདི་གཉིས་འདི་དཔེ་མི་སྲིད་འབྲེལ་བ་ཆེན་པོ་ཡོད་རེད། ད་ག་ནང་བཞིན་འདི་གཉིས་འདི་དཔེ་མི་སྲིད་འབྲེལ་བ་ཆེན་པོ་འདུག་བ། ད་འདི་གཉིས་འདི་འབྲེལ་བ་ཡོད་རེད། འདི་གཉིས་འདི་འབྲེལ་བ་ཡོད་རེད། ད་འདི་ཡོད་དུས་ཙམ་པ་ལ་ག་འདྲ་ཞིག་རེད་ཟེར་ལབ་ན། དཔེར་ན་ཆ་བཞག་པ་ཡིན་ན་རེད་བ། ད། འདི་ག་ཚོད་འདུག་འདི་གོང་སྔོན་མ་གོང་དངོས་གནས་འདི་ག་ཚོད་རེད། སྒོར་མོ་18་རེད་བ། ཨ་རི་ཌོ་ལར་18་རེད་ད། ད་སྒོར་མོ་18་རེད་བ། ད་སྒོར་མོ་18་འདི་ཁོ་ཚོ་གིས་འདི་སྒང་གི་གཉིས་འདི་བསྒྱུར་གི་རེད། རེད་བ། འདི་35་བྱས། རེད་བ། 18་དང་35་གཉིས་འདི་ཕར་བསྒྱུར། རེད་བ། འདི་རྟགས་ཅིག་འདུག་བ། འདི་རྟགས་འདི་ཕུལ་སི་ཊོབ་ལབ་ཀྱི་རེད་བ། ཚེག་ཅིག་འདུག་བ། འདི་ཚེག་འདི་ཚེག་འདི་ལ་བྱས་ཙང་རྒྱ་གར་འདྲ་བོ་བྱས་ན་ཚེག་འདི་འདི་འདྲས་བྲིས་ཀྱི་རེད། དཔེར་ན་སྒྱུར་རྟགས་ལ་འདི་འདྲས་བྲིས་ཀྱི་རེད། སྡོམ་རྟགས་ལ་ཨེ་འདྲས་བྲིས་ཀྱི་རེད། ཨ་ནི་འཐེན་རྟགས་ལ་འདི་འདྲས་བྲིས་ཡ་དང་། ཨ་ནི་བགོ་རྟགས་ལ་འདི་འདྲས་བྲིས་ཀྱི་རེད་བ། ད་ཡིན་ནའི་ཨ་རིའི་ནང་ལོགས་ལ་དེར་ཁ་སང་མང་ཆེ་གིས་བེད་སྤྱོད་འདི་འདྲས་བྱེད་ཀྱི་འདུག་བ། འདི་ཟེར་དུས་ཙམ་པ་འདི་ཚེག་འདི་ག་རེ་ཟེར་དགོས་རེད་ཟེར་ན་བསྒྱུར་ཟེར་དགོས་རེད། ཁོ་ཚོས་འདི་ཨ་རི་གི་ཞིག་འགྲོ་སྟངས་ཅིག་རེད་ཤག་ད་འདི་ཟེར་དུས་ཙམ་པ་ལ་ཡང་འདི་གཉིས་བསྒྱུར་དགོས་ཀྱི་རེད་ད། རེད་བ། འདི་གཉིས་འབྲེལ་བ་བཟོས་བཞག་དགོས་རེད། རེད་བ། འདི་གཉིས་འབྲེལ་བ་ཆེན་པོ་ཡོད་རེད། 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 བྱས་ཙང་ད་དང་པོ་འདི་གཉིས་ཁོ་ཚོ་རིག་པ་བཏང་དགོས་རེད་ད། འདི་གཉིས་འདི་བསྒྱུར་བཞག་པ་ཡིན་ན་ཨ་ནི་བསྒྱུར་ནས་ཐོབ་ཡ་དེ་ག་ཚོད་ར་ཐོབ་ཀྱི་རེད་ཟེར་ལབ་པ་ཡིན་ན། ད་འདི་གཉིས་བསྒྱུར་བ་ཡིན་ན་ཨ་ནི་600། རེད་བ། 30 ཐམ་པ་རེད་དོ། 630 ཐམ་པ། དཔེར་ན་དེ་ང་ཚོ་ཀལ་ཀུ་ལེ་ཊར་ནང་ལ་བརྩིས་ཡོད་ན་རེད་བ། ཨ་ནི་18་དང་བསྒྱུར་རྟགས་འདི་བསྣན། ཨ་ནི་35་འདི་བསྣན། འདི་གཉིས་བསྒྱུར་རེད་བ། ཨ་ནི་འདི་གཉིས་བསྒྱུར་ནས་ཐོབ་ཡ་དེ་འདི་ཐོབ་ཀྱི་འདུག་བ། ཐོབ་ཡ་དེ་འདི་ཐོབ་ཀྱི་རེད། འདི་གཉིས་བསྒྱུར་བཞིན་འདི་ཐོབ་ཀྱི་རེད། ད་འདི་ཐོབ་བཞག་རྒྱུ་དེ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་འདི་དགོས་ཀྱི་རེད། འདི་ཐོབ་བཞག་རྒྱུ་འདི་ད་འདི་གཉིས་འབྲེལ་བ་ཡོད་རེད། ཁོ་ཚོ་ཕར་ཚུར་གཅིག་དང་གཅིག་འབྲེལ་བ་ཆེན་པོ་ཞེ་པོ་ཡོད་དུས་གཅིག་ལ་མཛུབ་གུ་བཙུགས་རེད་བ། འབུད་རྒྱག་རྒྱབ་བྱེད་དུས་གཞན་པ་དེ་སྐད་རྒྱབ་ཀྱི་རེད་བ། ཨ་ནི་སྐད་ཨོ་འདི་འདི་རེད་ཤག་ཟེར། གཅིག་དང་གཅིག་ཕར་ཚུར་འབྲེལ་བ་རུ་བཟོས་བྱས་ནས་ཁོ་ཚོ་གནས་ཚུལ་ཧ་གོ་ཡོང་གི་རེད། བྱས་ཙང་ད་འདི་གཉིས་འབྲེལ་བ་བཟོས་ནས་འདི་རག་སོང་ཨ། ད་འདི་གཉིས་འབྲེལ་བ་བཟོས་ནས་འདི་རག་དུས་ད་འདི་གཉིས་འབྲེལ་བ་བཟོས་ཤག་རེད། ད་འདི་གཉིས་འབྲེལ་བ་ཡོད་པ་རེད་བ། ད་འདི་ཟེར་དུས་ཙམ་པ་འདི་གིས་འདི་ལ་བསྒྱུར། ཨ་ནི་ད་འདི་ཐོབ་རེད་བ། འདི་གཉིས་བསྒྱུར་ནས་འདི་ཐོབ་རེད། ད་འདི་གིས་འདི་ལ་བགོ་བཤའ་རེད་ད། བ། འདི་100་ལ་བགོ་བཤའ་རྒྱག་ཤག་ད་100་ལ་བགོ་བཤའ་རྒྱབ་དུས་ད་ག་ཚོད་རག་གི་འདུག་ད་འདི་གཉིས་བསྒྱུར་ནས་འདི་ཐོབ་རེད། ད་འདི་གང་ཐོབ་བཞག་རྒྱུ་འདི་བ་འདི་ལ་བསྒྱུར་བགོ་བཤའ་རྒྱབ་ཤག་བགོ་བཤའ་རྒྱབ་དུས་ཙམ་པ་ལ་ནི་ག་ཚོད་ཐོབ་རེད། དྲུག་ཚེག་གསུམ་སླེབས་འདུག་བ། ད་འདི་ཀལ་ཀུ་ལེ་ཊར་ནང་བསྣན་ན་འགྲིག་གི་རེད། རེད་བ། ད་འདི་གཉིས་ཀྱི་འབྲེལ་བ་བཟོས། འདི་གཉིས་བསྒྱུར་བྱས་འདི་ཐོབ་རེད་བ། ད་འདི་ཐོབ་བཞག་རྒྱུ་འདི་ད་འདི་བ་ལ་ཡང་བསྐྱར་འབྲེལ་བ་བཟོས་རེད་བ། འདི་ཐོབ་རེད། བྱས་ཙང་ད་འདི་ཐོབ་དུས་ཙམ་པ་ལ་ད་འདི་བསྡད་བཞག་རེད་བ། ད་ང་ཚོ་འདི་འཚོལ་དགོས་རེད། ད་འཚོལ་ལ་ད་འཚོལ་ཁོམ་མི་འདུག་བ། ཁོམ་མི་འདུག་ཁོ་ཚོ་གསུམ་ཕར་ཚུར་ཡར་མར་དཀྲུག་དཀྲུག་བཏང་བྱས་ནས་འཚོལ་དགོས་རེད། ད་འདི་ཟེར་དུས་ཙམ་པ་འདི་ཐོབ་རེད་བ། ད་འདི་ཐོབ་དུས་ད་ད་ལྟ་ལྟས་སུ་བ་ད་འདི་འདི་བྱས་འདི་མ་ཡོང་དགོས་རེད་ད། ད་འདི་རེད། ད་ད་ལྟ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་འདི་ད་འདི་བར་དུ་སླེབས་ཚར་སོང་ཨ། ད་ཁོ་རེད་ཁོ། སྒོར་མོ་18་18་ཞིག་འདུག་ཨ། 18་འདི་ཨ་ནི་འདི་མར་འཐེན་དགོས་རེད་ད། འདུག་བྱས། འདུག་བྱས། ཨ་ནི་དྲུག་ཚེག་དྲུག་ཚེག་གསུམ། འདི་ལ་ཨེ་བ་ཐུག་དེ། འདི་ད་18་འདི་ཁོང་ཁོ་རིམ་པ་རེད་བ། 18་ཀྱི་རིམ་པ་ཡིན་དུས་ཁོ་གཉིས་བར་འདི་བྱས་ནས་འདི་ཐོན་པ་རེད་བ། ད་འདི་གཉིས་ 18ཀྱི་རིམ་པ་དེ་ཨ་མ་དེ་རེད། 18ཀྱི་རིམ་པ་ཨ་མ་ནས་ད་འདི་མར་འཐེན་བཞག་དུས་ཨ་ནི་ཁྱོན་བསྡོམས་ག་ཚོད་ཐོན་རེད་ཟེར་ལབ་ན། སྒོར་མོ་11དང་པད་ཤག་བདུན། སྒོར་མོ་11དང་པད་ཤག་བདུན་རེད་ད། ད་འདི་ག་ག་ཚོད་སླེབས་ཡོད་རེད། ད་འདི་ཨེགས་འདི་ག་ཚོད་ཆགས་རེད། ཨེགས་འདི་འདི་རེད། འདི་གང་ཨེགས་ཅིག་འདུག་འདི་འདི་ཆགས་རེད། འདི་ཟེར་དུས་ཙམ་པ་ད་ག་རེ་ལབ་དགོས་རེད་ལབ་ན། ད་འདི་ད་ལྟ་སྟོད་ཐུང་གཅིག་ཉོ་གི་ཡིན་ན་སྒོར་མོ་18ལབ་ཀྱི་འདུག་ད་ཕ་གིར་སྒོར་མོ་བཅག་བཞག་རྒྱུ་དེ་ཨ་ནི་ག་རེ་ཟ་བརྒྱ་ཆ་35བཅག་པ་རེད། ད་ཟེར་དུས་ཁྱོད་རང་ག་ཚོད་སྤྲད་དགོས་རེད། སྒོར་མོ་11དང་པད་ཤག་བདུན་མ་གཏོགས་སྤྲད་ཡོད་མ་རེད། རེད་བ། སྒོར་མོ་11དང་པད་ཤག་བདུན་ལབ་དུས་ཙམ་པ་སྒོར་མོ་18རེད་དེ། ཨ་ནི་འདི་གི་བཅག་ནས་ཁྱོན་བསྡོམས་ག་ཚོད་རག་གི་རེད། སྒོར་མོ་11དང་པད་ཤག་བདུན་རག་གི་རེད། རེད་བ། ད་འདི་རྙོག་དྲ་ཁྱད་དཀའ་ལས་ཁྱད་ཁུ་བྱོས་མ་རེད། ཡང་བསྐྱར་ད་འདི་འོག་མ་དེ་འགྲོ་ཡིན་ད། རེད་བ། ད་འདི་དང་པོ་དེ་འདུག་བྱས། ད་འདི་གཉིས་པ་དེ་དཔེར་ན་ཆ་བཞག་ན་ཀམ་བལ་ཅིག་ཉོ་གི་རེད་ད། ཀམ་བལ་བྷ་ལན་ཀེ་ཊི་རེད་བ། ཀམ་བལ་ཅིག་ཉོ་གི་རེད། ཉོ་ས་དེ་ག་རང་ཕ་གི་ཨོལ་ནེ་བི་ལ་ཉོ་གི་རེད། ཀམ་བལ་ད་མལ་གཟན་གཅིག་ཉོ་གི་རེད་བ། མལ་གཟན་གཅིག་ལ་སྒོར་མོ་ག་ཚོད་བྲིས་ཡོད་རེད། ཀམ་བལ་ཁོ་རང་སྒང་ལ་ག་རེ་བྲིས་ཡོད་རེད་ན། ཨ་རི་གི་ཌོ་ལར་120ཟེར་ནས་བྲིས་ཡོད་རེད། ད་ཡང་ང་ཚོ་འགྲོ་སྟངས་དེ་ག་རང་བཞིན་འགྲོ་ཡ་རེད། རེད་བ། ད་གོང་དངོས་གནས་འདི་ག་ཚོད་བཞག་དགོས་རེད། གོང་དངོས་གནས་འདི་བ་ལ་བཞག་120རེད་བ། གོང་དངོས་གནས་གོང་ཨ་མ་དེ་འདི་རེད། ད་ཡིན་ནའི་ཆག་ཡང་བཏང་ནས་ད་སྒོར་མོ་དངོས་གནས་ད་ལྟ་ཕར་སྤྲད་དགོས་ཡ་འདི་བཅག་བྱས་ཡར་བཅག་མར་བཅག་བྱས་ནས་ཁྱོན་བསྡོམས་ད་མཐར་ག་ཚོད་སྤྲད་དགོས་མེད་འདི་ང་ཚོས་ཧ་གོ་གི་མ་རེད། རེད་བ། བྱས་ཙང་ད་འདི་འདུག་སེ་བྱས། ད་འོ་ན་བརྒྱ་ཆ་འདི་བ་ལ་བཞག་རེད་བ། བརྒྱ་ཆ་100ནས་100འདི་བ་ལ་བཞག་ད་ཡིན་ན་ཁོ་ཚོ་ག་ཚོད་བཅག་ཡོད་རེད། བརྒྱ་ཆ་35བཅག་བཞག་ཡོད་རེད། བརྒྱ་ཆ་35བཅག་ཡོད་རེད་བ། ད་འདི་ཟེར་དུས་ད་གིན་ནང་བཞིན་འགྲོ་སྟངས་གཅིག་པ་རེད། རེད་བ། ག་འདྲ་འགྲོ་དགོས་རེད་ཟེར་ན། ད་ཁོ་གཉིས་འདི་འདུག་བ། འདི་མི་འདུག་བ། འདི་གཉིས་བསྒྱུར་ཡ་ལ་འདི་ཡོད་མ་རེད། ཨེགས་ལན་ཧ་གོ་གི་མ་རེད། བྱས་ཙང་འདི་གཉིས་བསྒྱུར་ན་འགྲིག་གི་རེད། འདི་གཉིས་བསྒྱུར་ན་འགྲིག་གི་རེད། རེད་བ། དེ་བསྒྱུར་དུས་ཨ་ནི་འདི་གཉིས་བསྒྱུར་ཡ་ལ་ཁོ་ཡོད་མ་རེད། བྱས་ཙང་ཁོ་གཉིས་གསུམ་པོ་དེ་གསུམ་པོ་འདུག་བ། བྱས་ཙང་ད་ཁོ་གཉིས་བསྒྱུར་དགོས་རེད། ད་བྱེད་དུས་ག་འདྲས་བསྒྱུར་དགོས་རེད་ཟེར་ལབ་ན། ད་དང་པོ་དེ་120ཚེག་ཚེག་དེ་ག་རེ་རེད། ཚེག་དེ་ལབ་དུས་སྡོམ་དགོས་རེད་ད། 120འདི་ཨ་ནི། 120འདི་ཡི་སྒང་ལ་ཡར་སྡོམ་བཞག་བསྒྱུར་བཞག་བསྒྱུར་དུས་ཨ་ནི་དེ་35བྱས། ད་35འདི་བསྒྱུར་སོང་ང་། ད་དེ་གཉིས་བསྒྱུར་ནས་ཨ་ནི་ག་ཚོད་ཐོབ་ཀྱི་རེད་ཟེར་ལབ་ན། ད་ཀལ་ཀུ་ལེ་ཊར་ག་ནེམ་ད། 120བསྒྱུར་ད་ཨ་ནི་35འདི་བསྣན་པ་ཡིན་ན་ག་ཚོད་ཐོན་གྱི་རེད་ལབ་ན། ཨ་ནི་4200འདི་ཐོན་གྱི་རེད། རེད་བ། ད་འདི་ཐོན་སོང་ཨ། ད་འདི་ཐོན་དུས་ཁོ་རང་ཁོ་གཉིས་ཀྱི་ལས་ཀ་དེ་ཚར་རེད། ད་ཁོ་གཉིས་ལས་ཀ་ཚར་ནས་འདི་སྤྲད་རེད། འདི་སྤྲད་དུས་ཙམ་པ་ད་ཕ་གི་གི་ཚོད་དཔག་རྒྱག་ཡ་ལ་ཡ་རེ་བ་ཆེན་པོ་ཞེ་པོ་ཅིག་སླེབས་ཚར་རེད། ད་དེ་རེ་བ་འདི་སླེབས་ཡ་ལ་ག་འདྲས་ད་དུང་ལས་ཀ་ཅིག་ག་རེ་བྱེད་དགོས་ཟེར་ལབ་ན། ཁོ་གཉིས་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཁོ་ལ་བྱེད་ས་མེད་ན་ཁོ་ལ་བྱས་ཤག་ད། ག་འདྲས་བྱེད་དགོས་རེད་ལབ་ན། འདི་འདུག་ཁོ་ལ་བགོ་བཤའ་བརྒྱབ་ཤག་100ལ་ཡང་བགོ་བཤའ་བརྒྱབ་རེད། རེད་བ། ད་4200དེ་100ལ་བགོ་བཤའ་བརྒྱབ་དུས་ཨ་ནི་ག་ཚོད་ཐོན་གྱི་རེད་ཟེར་ལབ་ན། རག་ཡ་དེ་ག་ཚོད་རག་གི་རེད་ཟེར་ལབ་ན། ཨ་ནི་ཀལ་ཀུ་ལེ་ཊར་ནས་མིན་ན་42ཐོན་གྱི་རེད། 42ཐོན་སོང་ཨ། ད་ཁོ་གཉིས་ལས་ཀ་བྱས་ནས་འབྲས་བུ་དེ་འདི་ཐོན་སོང་ཨ། ད་འབྲས་བུ་ཟེར་དུས་ཙམ་པ་ལ་ཁོ་གཉིས་འབྲེལ་བ་ཡོད་དུས་ད་ཁོ་ལ་བྱེད་ས་མེད་དུས་ཁོ་ལ་བྱས་ཤག་རེད་བ། ཁོ་ལ་བྱེད་དུས་ཨ་ནི་ཁོ་གིས་ད་ལྟ་ཐོབ་བཞག་རྒྱུ་དེ་ཁོ་ལ་ཡང་བསྒྱུར་བགོས་བགོས་ནས་ཐོན་ཡ་འདི་ག་ཚོད་ཐོན་རེད། 42ཐོན་པ་རེད། ད་42ཐོན་དུས་ཙམ་པ་ལ་ད་ག་རེ་བྱུང་རེད། ད་ད་ལྟ་ཁོ་གི་རིན་པ་དངོས་གནས་འདི་ག་ཚོད་རེད། རིན་པ་དངོས་གནས་འདི་120རེད་བ། ད་རིན་པ་དངོས་གནས་འདི་120ནས་ད་འདི་མར་འཐེན་དགོས་རེད། ག་རེ་ཟེར་ན་འདི་འཐེན་ནས་འདི་མར་འཐེན་རེད། འཐེན་དུས་ཙམ་པ་ལ་ཡང་ཨ་ནི་42མར་འཐེན་བཞག་དུས་ཨ་ནི་ཁྱོན་བསྡོམས་ག་ཚོད་ཆགས་ཡོད་རེད་ཟེར་ལབ་ན། 78ཆགས་སོང་ང་། ད་འདི་78འདི་ག་རེ་རེད། འདི་78འདི་འདིར་འགྲོ་དགོས་རེད། འདིར་འགྲོ་དགོས་རེད། རེད་བ། ག་རེ་རེད་ཟེར་ལབ་ན། འདི་གཉིས་ཀྱིས་བསྒྱུར་ནས་ད་འདི་ཨང་རྩིས་རིག་པའི་འགྲོ་སྟངས་རེད། རིག་པ་བཏང་བྱས་ནས་འགྲོ་དགོས་རེད། འདི་གཉིས་བསྒྱུར་བྱས་ནས་འདི་སྤྲད་པ་རེད་བ། འདི་གཉིས་བསྒྱུར་བྱས་ནས་འདི་སྤྲད་པ་རེད། ད་འདི་རག་དུས་ཙམ་པ་ལ་ད་དུང་ང་ཚོ་ལས་ཀ་རག་ད་དུང་ང་ཚོ་རྩད་ཆོད་ཐུབ་ཡོད་མ་རེད། རྩད་མ་ཆོད་དུས་ཁོ་གཉིས་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། ཁོ་གཉིས་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཨ་ནི་ག་རེ་བྱས་པ་རེད་ལབ་ན། འདི་གཉིས་ཀྱིས་བསྒྱུར་ནས་ཐོབ་བཞག་རྒྱུ་འདི་ཁོ་ཚོ་ཐོབ་བཞག་རྒྱུ་འདི་ཨ་ནི་འདི་ལ་ཡང་བགོས་པ་རེད། འདི་ལ་ཡང་བགོས་བཞག་རེད། འདི་ལ་བགོས་བཞག་དུས་ཙམ་པ་ལ་ཨ་ནི་འདི་ཐོན་པ་རེད། འདི་ཐོན་དུས་ཙམ་པ་ལ་ད་ང་ཚོ་ག་རེ་ཧ་གོ་ཟེར་ན། ཁོ་ཚོ་ཕར་ཚུར་འབྲེལ་བ་བྱས་ནས་འདི་ཐོན་པ་རེད་པ། འདི་ཐོན་དུས་ཨ་ནི་ང་ཚོ་རིན་པ་དངོས་གནས་འདི་འདི་ཡིན་དུས་ཨ་ནི་འདི་ནས་ནི་མར་འདི་མར་འཐེན་བཞག་རེད། འཐེན་བཞག་དུས་མཐར་འདི་ཐོན་པ་རེད། འདི་ཐོན་དུས་ཙམ་པ་ག་རེ་ལབ་དགོས་རེད་ཟེར་ལབ་པ་ཡིན་ན། ད་ཁྱོད་རང་གིས་གལ་སྲིད་ཀམ་བལ་འདི་ཉོ་གི་ཡིན་ན། ཨ་ནི་རིན་པ་དངོས་གནས་ག་ཚོད་སྤྲད་དགོས་རེད་ཟེར་ལབ་ན། མ་རེད། དངོས་གནས་ཀྱི་རིན་པ་འདི་120རེད་བ། ད་ཡར་བཅག་མར་བཅག་ཕར་ཁྱེར་ཚུར་ཁྱེར་བྱས་ནས་ཨ་ནི་ག་ཚོད་ཆགས་རེད། རིན་པ་78། ད་ག་ཚོད་ཁྱད་པར་ཆགས་སོང་། སྒོར་མོ་120སྤྲད་ལ་ཡ། སྒོར་མོ་78མ་སྤྲད་ཡོད་མ་རེད། ཀམ་བལ་གཅིག་འདི་རག་འགྲོ་གི་རེད། བྱས་ཙང་ད་ང་ཚོ་འདི་ཚར་སོང་ཨ། འདི་ཚར་སོང་ཨ། ད་ ལས་སླ་པོ་རེད། དེ་འདྲ་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། ཏེས་གོ་བ་དང་ད་ཏེས་གོ་བ་དང་ད་འདི་གསུམ་པ་དེ་བྱས་འོ། དེ་འདུག་བ། ད་དཔེར་ན་གསུམ་པ་དེ་ད་ང་ཚོ་གོས་ཐུང་ཅིག་ཉོ་གི་ཡོད་རེད། ད་ཇིན་གོས་ཐུང་ཅིག་ཇིན་གོས་ཐུང་ཅིག་ཉོ་གི་ཡོད་རེད་བ། ད་ཇིན་གོས་ཐུང་དེ་ཉོ་དུས། ད་ཇིན་གོས་ཐུང་ཅིག་ཉོ་གི་ཡོད་རེད། ཡང་སྤྱིར་བཏང་གཅིག་པ་གཅིག་རྐྱང་འགྲོ་ཡ་རེད། རེད་བ། ཇིན་གོས་ཐུང་གི་རིན་པ་དེ་ག་ཚོད་རེད་ཤག 29། ཨ་སྒོར་29་རེད། ད་འདི་སྒང་འདི་བཅག་རྒྱུ་དེ་ག་ཚོད་ཡིན་མིན། བཅག་པའི་གི་རིན་པ་དེ་ག་ཚོད་ཡིན་མིན་ང་ཚོ་ཧ་གོ་གི་ཡོད་མ་རེད། ཨེགས་ཅིག་བྲིས། ད་ཡིན་ནའི་བརྒྱ་ཆ་100་འདི་བ་ལ་བཞག་རེད་བ། བརྒྱ་ཆ་100་འདི་བ་ལ་བཞག་ད་འདི་སྒང་གི་ཁོ་ཚོས་གི་བཅག་བཞག་རྒྱུ་དེ་ཨོལ་ནེ་བི་ལ་ཉོ་གི་ཡོད་རེད། འདི་ཅ་ལག་ཚང་མ་ཨོལ་ནེ་བི། འདི་དངོས་པོ་འདི་ཚང་མ་ཨོལ་ནེ་བི་ལ་ཉོ་གི་ཡོད་པའི་སྐད་ཆ་རེད་ད། རེད་བ། འདི་ཨ་ནི་ཨོལ་ནེ་བི་ལ་ཡ་ཨ་ནི་བརྒྱ་ཆ་བཅག་ཡ་ག་ཚོད་བཅག་ཡོད་རེད། 35་བཅག་བཞག་ཡོད་རེད། རེད་བ། ད་འདི་ཟ་དུས། ཨང་རྩིས་ཀྱི་འགྲོ་སྟངས་ལ། ཨང་རྩིས་ཀྱི་རིག་པ་བཏང་དུས། ཁོ་གཉིས་བར་ལ་འབྲེལ་བ་ཅིག་བཟོ་གི་འདུག་བ། ཁོ་གཉིས་བར་ལ་འབྲེལ་བ་ཅིག་འདུག་བ། འདི་གཉིས་བར་ལ་འབྲེལ་བ་ཅིག་འདུག་བ། འདི་གཉིས་བར་ལ་འབྲེལ་བ་ཅིག་འདུག་བ། བྱས་ཙང་ད་འདི་ཕར་ཚུར་འབྲེལ་བ་ཅིག་ཡར་མར་རྩིས་སྐོར་བྱས་ན་ཨ་ནི། མཐར་དེ་རྙེད་འགྲོ་གི་རེད། རེད་བ། ད་འདི་ག་འདྲས་རྙེད་ཀྱི་རེད། དེ་ལ་ཅིག་བྲིས་ད་ལབ་ན་ཡང་བསྐྱར་ཨ་ནི་འདི་འདྲ་བྲིས་རེད། དཔེར་ན་ཆ་བཞག་པ་ཡིན་ན་རེད་བ། ད་འདི་གསུམ་པ་དེ་རེད་ད། རེད་བ། ད། དངོས་གནས་ཀྱི་ཇིན་གོས་ཐུང་གཅིག་ཉོ་དུས་ཙམ་པ་ལ་དངོས་གནས་གོང་དེ་ག་ཚོད་རེད་ཤག 29་རེད། རེད་དོ་བ། དངོས་གནས་གོང་དེ་ཨ་རི་སྒོར་མོ་29་རེད་དོ་བ། ད་དེ་བསྒྱུར་དགོས་རེད། ག་རེ་བསྒྱུར་དགོས་རེད། འདི་ལ་བསྒྱུར་ན་འགྲིག་གི་མ་རེད། འདི་ལ་བསྒྱུར་དགོས་རེད། འདི་ལ་བསྒྱུར་རེད་བ། ད་འདི་གང་ལ་བསྒྱུར་དུས་ཙམ་པ་ལ་ཁོ་གཉིས་འབྲེལ་བ་ཡོད་རེད་བ། ཁོ་གཉིས་འབྲེལ་བ་ཡོད་དུས། 35། 35་ལ་ཁོ་གཉིས་བསྒྱུར་ཡོང་དུས་ཨ་ནི་བསྒྱུར་ནས་བསྒྱུར་ཡས་ནས་མཐར་ཐོབ་ཡས་དེ་ག་ཚོད་ཐོབ་ཀྱི་རེད་ལབ་པ་ཡིན་ན། ཀལ་ཀུ་ལེ་ཊར་མནན་འགྲོ་བ་འདི་ཐོན་གྱི་རེད། གཅིག་ཀླད་ཀོར་གཅིག་ལྔ། 1115་ཐོན་ཡོང་གི་འདུག་བ། ད་འདི་ཐོན་གྱི་རེད། འདི་ཐོན་དུས་ག་རེ་ལབ་དགོས་རེད་ཟེར་ལབ་ན། འདི་གཉིས་འབྲེལ་བ་བྱས་ནས་རྩིས་སྐོར་བྱས་ནས་ཁོ་གཉིས་ཀྱི་འབྲེལ་བའི་གི་ཨ་ནི་ཐོབ་ཡས་དེ་འདི་ཐོབ་དགོས་རེད། ད་འདི་ཐོབ་དུས་ཙམ་པ་ལ་ཁོ་གཉིས་ཀྱི་གཅིག་འགྲིག་སོང་བ། དེ་གཉིས་ཀྱི་རྟགས་མཚན་གཅིག་བསྟན་སོང་བ། རྟགས་གཅིག་དེ་འདི་སྤྲད་པ་རེད། ད་འདི་སྤྲད་དུས་ཙམ་པ་ལ་ཡང་ད་ཁོ་གཉིས་འབྲེལ་བ་བྱས་ལ་ཁོ་མི་འདུག་ཨ། ཁོ་ཡོད་མ་རེད། ཁོ་མེད་དུས་ཙམ་པ་ད་ཁོ་མཉམ་དུ་ལ་ཡང་བསྒྱུར་ཡས་ཡོད་མ་རེད། བསྒྱུར་ཡས་ཡོད་མ་རེད། བསྒྱུར་ཡས་ལ་ཁོ་དགོས་རེད། ཁོ་མི་འདུག་ཨ། ཁོ་མེད་དུས་ད་ཁོ་ག་རེ་བྱེད་དགོས་རེད་བསམ་ན། ད་འདི་ལ་ཡང་རིག་པ་བཏང་བྱས་ནས་བགོ་བཤའ་རྒྱབ་བྱ་དགོས་རེད། རེད་བ། འདི་རྒྱ་འདི། འདི་ཐོབ་བྱ་རྒྱུ་གི་ཨ་ནི་བསྒྱུར་ནས་བསྒྱུར་ཐོབ་འདི་གི་མི་གི་བ་རྒྱ་འདི་ལ་ཡ་བགོས། ད་འདི་བགོས་བྱ་དུས་ཙམ་པ་ལ་ཀལ་ཀུ་ལེ་ཊར་ནང་ལོགས་ལ་མནན་རེད་བ། ཨ་ནི་ག་རེ་ཐོན་གྱི་རེད་ཟེར་ལབ་ན། 10.15་ཐོན་གྱི་རེད། 10.15། ད་འདི་ཟེར་དུས་ཙམ་པ་ལ་ག་ཚོད་བཅག་དགོས་རེད་ཟེར་ལབ་ན། བཅུ་དང་། སྒོར་མོ་10་དང་། ཨ་ནི་པེ་ཤ་15་མར་བཅག་དགོས་རེད། ད་འོ་ན་ག་འདྲ་རེད། སྒོར་མོ་10་དང་པེ་ཤ་15་བཅག་ན་དེ་ག་འདྲ་བཅག་དགོས་རེད། གཅིག་བཅག་དང་ཟེར་ལབ་ན་འདུག་ཟེར་བ། ཨ་ནི་ཁོ་རང་གི་དངོས་གནས་ཀྱི་རིན་པ་འདི་སྒོར་མོ་29་རེད་འདུག་བ། དེ་ཇིན་གོས་ཐུང་གཅིག་ལ་སྒོར་མོ་29་རེད་འདུག་བ། ད་ག་ཚོད་བཅག་གི་ཡོད་ཟེར་ན། སྒོར་མོ་10་དང་པེ་ཤ་15་བཅག་པ་རེད། རེད་བ། སྒོར་མོ་10་དང་པེ་ཤ་15་བཅག་པ་རེད། ད་འདི་ཟེར་དུས། ཏུག་ཏུག་ག་ས་གོས་ཐུང་འདི་ལ་སྒོར་མོ་29་ཡིན་པ་ཡིན་ན། ཨ་ནི་ཡར་མར་རྩིས་སྐོར་ཡོང་དུས་ཁོས་གི་ཕ་གི་བརྒྱ་ཆ་35་དེ་མར་བཅག་དུས་ཙམ་པ་ལ། ཨ་ནི་ག་ཚོད་རག་གི་རེད་ཟེར་སྐད་ཆ་རེད། དེ་ཟེར་དུས་ཙམ་པ་ལ་ཡ་བརྒྱ་ཆ་35་བཅག་ཡོང་དུས། ཨ་ནི་ཡར་མར་རྩིས་སྐོར་བྱས་ཏེ། སྒོར་མོ་10་དང་པེ་ཤ་15་གཅིག་ད་ལྟ་སྒོར་མོ་29་དེ་ལ་ཡ་སྒོར་མོ་10་དང་པེ་ཤ་15་གཅིག་ཨ་ནི་ཆག་ཡོང་གི་འདུག་བ། ད་ཆག་དུས་ཨ་ནི་སྒོར་མོ་29་གི་ནས་སྒོར་མོ་10་དང་པེ་ཤ་15་དེ་མར་འཐེན་དགོས་རེད། འཐེན་དུས་ཙམ་པ་ལ་ཨ་ནི་ག་ཚོད་ཐོན་གྱི་འདུག་སྒོར་མོ་18་དང་པེ་ཤ་85། དེ་ཐོན་གྱི་འདུག་བ། ད་བྱས་ཙང་ད་དེ་ལ་ག་རེ་བྲིས་རེད། འདི། འདི་དེ་འགྲོ་གི་རེད། བྱེད་དུས་ག་ཚོད་རེད། ད་ད་ལྟ་ཇིན་གོས་ཐུང་གཅིག་ལ་ཡ་སྒོར་མོ་29་སྤྲད་དགོས་རེད་པས་ལབ་ན་སྤྲད་དགོས་མ་རེད། ག་རེ་ཟེར་ན་ཁོ་ཨོལ་ནེ་བི་ལ་སྒོར་མོ་གསུམ་ག་ས་བརྒྱ་ཆ་35་ཨོཕ་ཡོད་ལབ་ཀྱི་འདུག་བ། བཅག་ཡོད་ལབ་ཀྱི་འདུག་བ། བཅག་དུས་བརྒྱ་ཆ་35་བཅག་དུས་ཨ་ནི། སྒོར་ཨ་རི་གི་ཌོ་ལར་29་ནས་ཨ་ནི་བརྒྱ་ཆ་35་བཅག་པ་ཡིན་ན་ཨ་ནི་འདི་རེད། རེད་བ། ད་སྒོར་མོ་18་དང་པེ་ཤ་85་མ་གཏོགས་སྤྲད་དགོས་མ་རེད། སྒོར་མོ་29་ཁྱོན་ནས་སྤྲད་དགོས་མ་རེད། རེད་བ། བྱས་ཙང་ད་འདི་འདུག་སེ་རེད། ད་འདི་ནང་བཞིན་གྱི། རེད་བ། ད་འདི་གཅིག་པ་གཅིག་རྐྱང་རེད། ད་འདི་ང་ཚོ་ད་དཔེར་ན་འདི་བེ་སི་བྷའི་ལ་ཉོ་དགོས་རེད། ད་བེ་སི་བྷའི་ལ་ད་སེམ་སང་གི་ཨ་ནི་4K་ལ་གི་སི་མཱར་ཊི་ཊི་བི་ཅིག་ཉོ་དགོས་རེད། ད་རེད་བ། 4K་སི་མཱར་ཊི་ཊི་བི་ད་ཅིག་འདི་ཡག་གྲངས་རེད། ད་བྱེད་དུས་འདི་ལ་སྒོར་མོ་ག་ཚོད་རེད་ལབ་པ་ཡིན་ན། ཨ་ནི་ཨ་རི་ཌོ་ལར་727་རེད་འདུག་བ། ཨ་རི་ཌོ་ལར་728། ད་ང་ཚོ་དུམ་དེའུ་ག་རེ་བྱས་ཡོད་རེད་ལབ་ན། ད་ཀལ་ཀུ་ལེ་ཊར་ནང་ལོགས་ལ་རེད་བ། ཀལ་ཀུ་ལེ་ཊར་ཅིག་ཁྱེར། ང་ཚོ་ཕོན་ནང་ལ་ཀལ་ཀུ་ལེ་ཊར་ཡོད་པ་རེད་བ། ཕོན་ནང་ལ་ཀལ་ཀུ་ལེ་ཊར་ཅིག་ཡོད་པ་རེད་བ། ད་ཕོན་ནང་ལ་ཀལ་ཀུ་ལེ་ཊར་དེ་ག་རེ་མནན་དགོས་རེད་ཟེར་ལབ་ན། ད་ཀལ་ཀུ་ལེ་ཊར་དེ་འདྲས་ཞིག་མནན་རེད་བ། ཀལ་ཀུ་ལེ་ཊར་དེ་འདྲས་ཞིག་མནན། ད་མེད་ངས་འདིར་བྲིས། རེད་བ། ད་ད་ལྟ་དེ་ག་ཚོད་རེད་ཤག་གོང་འདི། ཀལ་ཀུ་ལེ་ཊར་ག་ནས་མེད་ད། དང་པོ་འདི་དེ་འདུག་བ། འདི་དང་པོ་ནས་སྤྲད་འདུག་བ། དེ་དང་པོ་ནས་སྤྲད་འདུག་བ། ཅེས་སྤྲད་དུས་ཙམ་པ་ལ་ཡ། ཨ་ནི་700། དེ་ཞུ་བ། 727། 727་རེད་འདུག་བ། 727་རེད། ཁོ་རང་གི་ཊི་བི་གི་སྐོར་དེ། ཊི་བི་དེ་རིན་པ་དེ། ད་འདི་ཕ་གིར་ཨང་ཀི་འདི་ཕ་གིར་སྤྲད་འདུག་བ། ད་འདི་བསྒྱུར་བཞག་པ་དེ། ད་འདི་རྒྱ་གར་བྲིས་སྟངས་འདྲ་པོ་ཞིག་ད། ཨི་མལ་ཊི་པ་ལའི་ཡིན་ད། མལ་ཊི་པ་ལའི། འདི་བྱེད་དུས་ཕ་གི་ལ་བརྒྱ་ཆ་སྤྲད་བཞག་འདུག་ཨ། བརྒྱ་ཆ་ཕ་གིར་སྤྲད་བཞག་འདུག་ཨ། ད་འདི་བསྒྱུར་བཞག་པ་རེད་བ། ཀལ་ཀུ་ལེ་ཊར་ནང་ལོགས་ལ་དང་པོ་འདི་སྤྲད་རྒྱུ་འདི་གཅིག་བཙུགས་རེད་བ། ཀལ་ཀུ་ལེ་ཊར་ནང་ལོགས་ལ། ཀལ་ཀུ་ལེ་ཊར་ཨེ་འདྲ་ཡོད་རེད་བ། མཐོང་འདུག་ཨེ། ད་དེ་ག་ཚོད་འདུག 727། མནན་སོང་ཨ། ཨ་ནི་འདི་བསྒྱུར་ཡས་རྟགས་དེ་འདི་རེད། ཊུ་འདི་ཨིན་ཊུ་འདི་འདི་མནན། ཨ་ནི་ཕ་གི་ག་ཚོད་འདུག 40་འདི་འདུག་སེ་མནན། ད་འདི་གཏོང་ཡོང་དུས་ག་ཚོད་ཐོན་གྱི་འདུག 29000། 2900། མར་ས། 29000་དང་། ཨ་ནི་བརྒྱ་མེད་80་སླེབས་འདུག་ཨ། ད་བརྒྱ་མེད་80་སླེབས་འདུག་ཨ། ད་འདི་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་དེ་གི་ནང་བཞིན་གཅིག་པ་རེད། ད་འདི་བརྒྱ་ལ་བགོ་བཤའ་རྒྱག་བཞག་པ་རེད། འདི་བརྒྱ་ལ་བགོས། རེད་བ། ད་འདི་བརྒྱ་ལ་བགོས་ད། ཀལ་ཀུ་ལེ་ཊར་ནང་ད་ག་རང་ནང་ལོགས་ལ། ད་འདི་མནན་སོང་ཨ། ཀལ་ཀུ་ལེ་ཊར་དེ་ནང་ལོགས་ལ། འདི། ཌི་ཝའིཌ་འདི་མནན། ཨ་ནི་བརྒྱ་ལ་བགོ་བཤའ་རྒྱབ། རེད་བ། ཨ་ནི་ག་ཚོད་འདུག་དེ། ཨ་ནི་ཊུ། 290། ཨ་ནི་པོའིན་8་རེད་བ། འདི་རེད། ད་འདི་སླེབས་འདུག་བ། ག་འདྲས་ཟེར་ཟེར་ན་འདི་གཉིས་བསྒྱུར་རེད་བ། འདི་དང་འདི་གཉིས་བསྒྱུར། ཨ་ནི་བསྒྱུར་ནས་ཐོབ་བཞག་རྒྱུ་འདི། ལམ་སང་ཕ་གི་བརྒྱ་ཆ་100་འདི་ལ་ཡ་བགོ་བཤའ་རྒྱབ། བགོ་བཤའ་རྒྱབ་ནས་ཨ་ནི་འདི་ཐོན་སོང་ཨ། ད་བགོ་བཤའ་རྒྱབ་ནས་འདི་ཐོན་པ་རེད་ད། ད་འདི་ཐོན་དུས་ཙམ་པ་ལ། འདི་ཐོན་སོང་ཨ་ད། བ། མཐོང་དེ་དེ་སུ་བ། ད་འདི་ཐོན་དུས་ང་ཚོ་ཡར་མར་ཕྱིན་ནས་འདི་ཐོན་པ་རེད། ད་འདི་ཐོན་དུས་ཙམ་པ་ག་རེ་བྱེད་དགོས་རེད་ཟེར་ལབ་ན། 727། ཨ་ནི་མར་འཐེན་དགོས་ད། འདི་ལ་འཐེན་པ་རེད་པ། འདི་ལ་འཐེན་དུས་ཙམ་པ་ལ་ནི་ག་ཚོད་ཆགས་པ་རེད། 436་དང་པེ་ཤ་2། འདི་ཆགས་དགོས་རེད། འདི་ཆགས་སོང་བ། ད་འདི་ག་འདྲ་ཟེར་ལབ་ན། ད་དུང་ཀལ་ཀུ་ལེ་ཊར་ཁོ་རང་ག་མནན་ནས་འགྲོ་ཡ་ན་རེད་བ། དང་པོ་འདི་གཉིས་གང་ཡོད་པ་དེ་727་རེད་བ། 727་འདི་བསྒྱུར་བྱས། ཨ་ནི་40་ལ་བསྒྱུར། ཀལ་ཀུ་ལེ་ཊར་ཁོ་རང་ག་ལ་བྱེད་ན་རེད་ད། ཕ་གི་ལ་ཡ་ཡི་གེ་བྲིས་ཡ་དེ་འདྲ་གང་ཡང་མེད་པ་ཡིན་ན་ལམ་སང་འདི་བསྒྱུར་རེད་བ། ཨ་ནི་727་དང་ཕ་གི་གང་ཡོད་པའི་ཨང་ཀི་འདི་བསྒྱུར། བསྒྱུར་ནས་ཐོན་བཞག་རྒྱུ་འདི་ཨ་ནི་ད་རང་བཞག་ནས་ག་རེ་བྱེད་དགོས་རེད། བརྒྱ་ལ་མར་བགོ་བཤའ། བརྒྱ་ལ་བགོ་བཤའ་རྒྱབ། རེད་བ། འདི་བརྒྱ་ལ་བགོ་དགོས། བརྒྱ་ལ་བགོས་སོང་བ། ད་བརྒྱ་ལ་བགོས་ནས་ཐོབ་བཞག་རྒྱུ་དེ་ག་ཚོད་རེད་ཤག་ཨ་ནི་290་རེད་འདུག་བ། ད་290་ཕ་གིར་བཅག་བཞག་ཡོད་རེད། ད་290་བཅག་བཞག་ཡོད་ན་290་བཅག་དགོས་རེད། ད་འདི་ལ་290་བཅག་དགོས་རེད། ད་འདི་290་བཅག་བཞག་དུས་ལམ་སང་མའི་ནས་འདི་མནན་ནས་རེད་བ། ཨ་ནི་727། ཁོ་རང་གི་རི་མོ་དངོས་གནས་འདི་མནན་མེད་ན་ཨ་འདི་ཐོན་གྱི་རེད་དེ། མའི་ནས་432། -436། ཨ་ནི་པོའིན་2་ཐོན་གྱི་འདུག་བ། ད་ཕར་ག་ཚོད་སྤྲད་དགོས་རེད་ལབ་ན་436་དང་པེ་ཤ་2། འདི་མ་དེ་སྤྲད་དགོས་མ་རེད། 436་དང་པེ་ཤ་2། འདི་སྤྲད་དགོས་རེད་ད། འདི་རིན་པ་འདི་སྤྲད་དགོས་མ་རེད། རེད་བ། ད་འདི་ཀལ་ཀུ་ལེ་ཊར་ཁོ་རང་ནང་ལོགས་ལ་དང་པོ་ག་རེ་བྱེད་དགོས་རེད། འདི་དང་འདི་གཉིས་བསྒྱུར། བསྒྱུར་ནས་འདི་དང་འདི་གཉིས་བསྒྱུར། བསྒྱུར་ནས་ཐོབ་བཞག་རྒྱུ་འདི་བརྒྱ་ཆ་100་ལ་མར། 100་ལ་ཡར་བགོས། བགོས་ནས་ཐོབ་བཞག་རྒྱུ་འདི་གི་ཨ་ནི་ག་རེ་རེད་ཟེར་ལབ་ན་ཨ་ནི་ད་ག་རང་ཐོན་དགོས་རེད། དེ་བསྒྱུར་སོང་ང་། དང་པོ་འདི་གཉིས་བསྒྱུར་སོང་ང་། འདི་གཉིས་བསྒྱུར། བསྒྱུར་ནས་ཐོབ་བཞག་རྒྱུ་འདི་འདི་ཐོན་པ་རེད། ཐོབ་བཞག་རྒྱུ་འདི་ཨ་ནི་100་ལ་མར་བགོ་བཤའ་བརྒྱབ་དུས་ཨ་ནི་འདི་ཐོན་པ་རེད། ད་འདི་འདི་ག་རེ་ཟེར་དགོས་རེད་ཟེར་ལབ་པ་ཡིན་ན། ད་ཁྱོད་རང་གི་རིན་པ་འདི་ནས་འདི་བཅག་དགོས་རེད་མར་གོང་། རིན་པ་དངོས་གནས་དེ་ག་ཚོད་རེད། ཊི་བི་གི་རིན་པ་དེ་727་རེད་དེ། ཨ་ནི་ཕ་གི་བརྒྱ་ཆ་40་མར་བཅག་གི་ཡིན་ན་ཨ་ནི་290་དང་པེ་ཤ་8་མར་བཅག་བཞག་དགོས་རེད། 290་དང་པེ་ཤ་8་མར་བཅག་ན་ད་ག་ཚོད་སྤྲད་དགོས་རེད་ཟེར་ལབ་ན་ཨ་ནི་436་མ་གཏོགས་སྤྲད་དགོས་མ་རེད། སྒོར་མོ་436་མ་གཏོགས་སྤྲད་དགོས་མ་རེད། ད་དེ་སུ་བ་ད་ལྟ་འདི་ད་འདུག་ངས་གཉིས་པ་དེ་བྱས་ན་ཏོག་ཙམ་ཁ་གསལ་དུ་འགྲོ་གི་རེད། གཉིས་པ་དེ་བྱེད་ཀྱིན་ད། ད་དཔེར་ན་གཉིས་ གཉིས་པ་འདི་ང་ཚོ་ད་ཨའི་ཕོན་6་པ་ལ་སི་འདི་ཉོ་གི་ཡོད་རེད། ད་ཨའི་ཕོན་6་པ་ལ་སི་ཉོ་ཡ་ལ་འདི་ག་ཚོད་རེད་ཤག་ཁོ་རང་གི་དངོས་གནས་ཀྱི་ཨན་ལོག་ཉོ་གི་ཡོད་རེད། ད་ཨན་ལོག་ལབ་ན་ད་ད་འདི་ཕར་ཚུར་ལེན་གྱི་འདི་གས་བྱེད་མི་སྐྱོ་ཤར་རྒྱག་ཁོ་རང་སྤྲད་ཡ་གི་འདི་རེད། ད་ཨན་ལོག་བྱེད་སྐྱོ་གི་ཨའི་ཕོན་འདི་ཉོ་དུས་ཙམ་པ་ལ་ཁོ་རང་གི་རིན་པ་དངུལ་ག་ཚོད་རེད་ཤག་ཨ་ནི་529་རེད་འདུག་བ། 529་རེད། 529་འདི་ཨ་ནི་ཕ་གི་ལ་བསྒྱུར། བརྒྱ་ཆ་40་འདི་ལ། བརྒྱ་ཆ་40་འདི་ལ། 529་འདི་བརྒྱ་ཆ་40་ལ་བསྒྱུར་དུས་ཨ་ནི་ག་ཚོད་རེད་ཤག་ད་ཀལ་ཀུ་ལེ་ཊར་ནང་རེད་བ། ཀལ་ཀུ་ལེ་ཊར་ནང་ལོགས་ལ་བྱས་པ་ཡིན་ན་529་རེད་འདུག་བ། 529་འདི་ཨ་ནི་བརྒྱ་ཆ་40་ལ་བསྒྱུར་ན་ག་ཚོད་ཐོབ་ཀྱི་འདུག་ཨ་ནི་ག་ས་21160་འདི་ཐོན་གྱི་འདུག་བ། ད་འདི་རེད། ད་འདི་ག་རེ་བྱེད་དགོས་རེད་ཟེར་ལབ་ན། ད་འདི་ཐོན་བཞག་རྒྱུ་འདི་ལམ་སང་བསྡད་མ་བཞག་བྱས། འདི་བརྒྱ་ལ་བསྒྱུར་རྒྱུ་བརྒྱ་ལ་བགོ་དགོས་རེད། རེད་བ། འདི་ད་ལྟ་འདི་21000་དང་ཨ་ནི་160་འདི་ག་ཚོད་ལ་བགོ་བཞག་དགོས་རེད། 100་ལ་བགོ་ཡག་ག་རེ་ཟེར་ན་ཕ་གི་འདི་བརྒྱ་ཆ་འདི་ང་ཚོ་གསལ་པོ་རེད་བ། བརྒྱ་ཆ་100་ནས་བརྒྱ་ཆ་40་ལ་དུས་ཙམ་པ་བརྒྱ་ཆ་100་འདི་ཡིན་པ་རེད་བ། ད་འདི་བགོ་དགོས་རེད། ད་འདི་བགོ་གི་ཡིན་ད། ད་འདི་100་ལ་བགོས་རེད། 100་ལ་བགོས་ནས་ད་ག་ཚོད་ཐོན་སོང་། 211་དང་ཨ་ནི་པེ་ཤ། པེ་ཤ་6་རེད་འདུག་བ། 211་དང་པེ་ཤ་6་རེད། རེད་བ། ད་211་དང་པེ་ཤ་6་ལབ་དུས་དེ་ནས་ནས་གོང་རིམ་པ་དེ་དེ་ཡིན་པ་ཡིན་ན་ཁོ་ཚོས་ཀྱི་བརྒྱ་ཆ་བཅག་ཡ་དེ་ག་ཚོད་རེད། 211་དང་པེ་ཤ་6་བཅག་བཞག་ཡོད་རེད། རེད་བ། 211་དང་པེ་ཤ་6། ད་211་དང་པེ་ཤ་6་བཅག་དུས་ཙམ་པ་ལ་ད་ག་ཚོད་རེད། ད་དེ་ཁོ་རང་གི་རིན་པ་དངོས་གནས་དེ་ག་ཚོད་རེད། 529་ནས་211་དང་པེ་ཤ་6་འཐེན་ད། རེད་བ། ད་འདི་529་ནས་མར་འཐེན་བཞག་པ་ཡིན་ན་ཨ་ནི་དེ་ད་ཁྱོན་དེ་ག་ཚོད་རེད། 317། 317་རེད། 317་དང་པེ་ཤ་4། དེ་317་དང་པེ་ཤ་4་རེད་བ། ད་ང་ཚོ་འདི་རིན་པ་འདི་ལ་ང་ཚོ་པེ་ཤ་ཆ་ཚང་དེ་སྤྲད་ཡོད་མ་རེད། ག་ཚོད་སྤྲད་དགོས་ཟེར་ན། 317་དང་པེ་ཤ་4་སྤྲད་ན་འགྲིག་གི་རེད། 317་དང་པེ་ཤ་4། འདི་མ་གཏོགས། ག་རེ་ཟེར་ན། བརྒྱ་ཆ་40་བཅག་བརྒྱ་ཆ་40་བཅག་ཡོད་རེད་བ། བྱས་ཙང་ད་འདི་རེད། ད་འདི་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་ལྟ་འདི་འགྲོ་སྟངས་འདི་བ་འདི་དེ་ག་རང་རེད། ཨོ་ཁེ། ད་སྐབས་རེ་སྐབས་རེ་ཨང་རྩིས་ལ་རེད་བ། སྐད་ཆ་བཤད་སྟངས་ཀྱི་ཐོག་ནས་ང་ཚོ་མགོ་འཁྲུག་ཡ་དེ་འདྲ་ཡོང་གི་རེད། དཔེར་ན་ཆ་བཞག་འདིར་ག་འདྲ་འདུག Citywide Insurance ལབ་ཞིག་འདུག་ཨ་ནི་ད་འདི་ཉེན་སྲུང་གི་འདི་འདྲ་སྤྲད་ཀྱི་ཡོད་རེད། དཔེར་ན་ཨ་རི་ལ་རེད་བ། མོ་ཊ་ཅིག་ཉོས་པ་ཡིན་ན་ད་མོ་ཊ་འདི་ལ་ཡ་ཟླ་བ་ཟླ་བ་ལ་ཁོང་ཚོ་གི་ཨིན་ཤོ་རན་སི་ལབ་ནས་པེ་ཤ་གཅིག་ལེན་བསྡད་ཀྱི་རེད། ད་འདི་ལེན་དུས་ཙམ་པ་ལ་ཡ་ཁོང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ན། རྗེས་མ་བརྡབ་སྐྱོན་བྱུང་ཅིག་ཅིག་བྱུང་པེ་ཤ་ཕོན་ཆེན་པོ་འདི་འདྲ་སྤྲད་ཡ་ཆགས་སོང་ན་ཁོང་ཚོ་རོགས་པ་བྱེད་ཀྱི་ཡིན་མདོག་མདོག་རེད། ད་ཡིན་ཡ་འདི་ཉེན་སྲུང་ཟེར་ཡ་དེ་འདི་རེད། ཨིན་ཤོ་རན་སི་ཟེར་ཡ་དེ། ད་འདི་ཚོ་ཙམ་པ་ལ་སོ་སོ་གི་མོ་ཊ་ཅིག་ཉོས་ནས་མོ་ཊ་འདི་ལ་ཡ་ཟླ་བ་ཟླ་བ་ལ་སྒོར་མོ་200 300་ག་ཚོད་སྤྲད་ཀྱི་ཡོད་ན་ཅིག་སྤྲད་ཀྱི་ཡོད་རེད་པ། སྤྲད་དུས་ཙམ་པ་ལ་ཡ་ཁོང་ཚོས་ཀྱི་ད་ཨ་ནི་ང་ཚོ་གི་ད་རྗེས་མ་མོ་ཊ་ཅིག་དུམ་བུ་དཔེར་ན་དེ་དྲི་བ་ད་རེད་བ། Citywide Insurance གི་ཨ་ནི་ཉེན་སྲུང་ཆེད་དུ་ཁོང་ཚོ་གི་བརྒྱ་ཆ་90་སྤྲད་ཀྱི་ཡོད་ལབ་ཡོད་རེད་ད། རེད་བ། ཉེན་སྲུང་ཨིན་ཤོ་རན་སི་གི་གལ་སྲིད་ཁྱོད་རང་མོ་ཊ་བཏབ་པ་ཡིན་ན་ཁོང་ཚོ་གི་བརྒྱ་ཆ་90་སྤྲད་དགོས་སྤྲད་ཀྱི་ཡོད་རེད། བརྒྱ་ཆ་90་སྤྲད་ཀྱི་ཡོད་ན་ད་སོ་སོའི་སྣུམ་འཁོར་ལབ་ཀྱི་རེད་བ། སོ་སོ་གི་ཀར་འགྲོ་མོ་ཊ་ཅིག་ཨ་ནི་བཟོ་བྱེད་ཨ་ནི་སྤྲད་ཀྱི་ཡོད་ལབ་ད། མོ་ཊ་སོ་སོ་བརྡབ་སྐྱོན་བྱུང་དེ་འདྲ་བྱས་ཙང་ཁོ་ཚོ་གི་ད་ཨིན་ཤོ་རན་སི་གི་སྒོར་མོ་བརྒྱ་ཆ་90་སྤྲད་ཀྱི་ཡོད་རེད། ད་རེད་བ། དྲི་བ་དེ་འདི་རེད། གལ་ཏེ་སོ་སོའི་ཀར་ཡིན་ན་རེད། རེད་བ། སྣུམ་འཁོར་དེ་གློ་བུར་དུ་ཆག་སྒོ་ཞིག་བྱུང་སྟེ་བཟོ་བཅོས་རྒྱག་ཡ་ལ་ཨ་ནི་གོང་ཚད་ཌོ་ལར་725་ཡིན་ན་ལབ། ཌོ་ལར་700། ད་སོ་སོ་གི་མོ་ཊ་ཅིག་ཉོས་པ་རེད་བ། ད་མོ་ཊ་ཉོས་ཨིན་ཤོ་རན་སི་ཟླ་བ་ཟླ་བ་ལ་སྤྲད་འདུག་ག་རོགས་མོ་དེ་སྤྲད་དུས་ཙམ་པ་ད་ཁོས་གི་གལ་སྲིད་བརྡབ་སྐྱོན་བྱུང་བ་ཡིན་ན་ཁོས་གི་ཨ་ནི་བརྒྱ་ཆ་90་སྤྲད་ཀྱི་ཡོད་རེད་བ། ད་སོ་སོ་མོ་ཊ་ཅིག་ཐོབ་རྒྱག་དགུ་རྒྱག་གློ་བུར་དུ་པའི་ཨེག་སི་ཌེན་ཊི་ཅིག་བྱུང་ནས་བརྡབ་བྱས། བརྡབ་ནས་ད་དེ་བཟོ་བཅོས་རྒྱག་ཡ་ལ་སྒོར་མོ་ག་ཚོད་འགྲོ་གི་ཡོད་རེད་ཟེར་ལབ་ན། ཨ་ནི་725་ཡིན་པ་ཡིན་ན་ལབ་རེད། ད་གལ་སྲིད་བཟོ་བཅོས་རྒྱག་པའི་ལ་ཡང་གོང་ཆ་ཚང་སྤྲད་ན་དེ་ག་སྤྲད་དགོས་ཀྱི་རེད། ད་དེ་ག་འགྲོ་གི་འདུག་ན་དེ་འདྲ་ཡིན་པ་ཡིན་ན། CWI Citywide Insurance ཉེན་སྲུང་བ་ཚོས་ཨ་ནི་སོ་སོའི་སྣུམ་འཁོར་བཟོ་ཡག་གི་ཆེད་དུ་ད་ཨ་རིའི་སྒོར་མོ་ག་ཚོད་སྤྲད་ཀྱི་རེད་ཟེར་ལབ་དགོས་རེད། ད་དེ་ག་སྤྲད་དགོས་ཀྱི་རེད། ད་ཁོ་ཚོ་གིས་དེ་ག་སྤྲད་ཀྱི་ཡིན། ང་ཚོ་ཟླ་བ་ཟླ་བ་ལ་པེ་ཤ་སྤྲད་ཡོད་དུས་ད་90་སྤྲད་ཀྱི་ཡིན་ན་ད་དེ་གི་90་ག་ཚོད་རག་གི་རེད་ལ། ད་འདི་རེད། ཡང་འདི་ལ་ད་ནང་བཞིན་རྩིས་རྒྱག་སྟངས་འགྲོ་སྟངས་གཅིག་པ་ཞིག་ཡོད་རེད། ད་ད་ལྟ་འདི་འགྲོ་བ་ཡིན་ན་ཨེ་འདྲས་འགྲོ་ན་འགྲིག་གི་རེད། 90་སྤྲད་ཀྱི་ཡོད་རེད་བ། 90་དེ་སྤྲད་ཀྱི་ཡོད་རེད་ཁོ་ཚོས། 90་དེ་བསྒྱུར་རེད་བ། ག་རེ་དུ་བསྒྱུར་དགོས་རེད། 90་དེ་ཨང་ཀི་དེ་སྤྲད་འདུག་ཨ། དེ་ཨ་རི་ཌོ་ལར་དེ་སྤྲད་འདུག་ཨ། ཨ་ནི་ཌོ་ལར་ག་ཚོད་འདུག 725་ལ་བསྒྱུར། རེད་བ། ད་དེ་བསྒྱུར་དུས་ཙམ་པ་ལ་ཨ་ནི་ག་ཚོད་རེད་ཤག་ཨང་ཀི་གཅིག་རག་གི་རེད་བ། ཨང་ཀི་དེ་ག་ཚོད་རེད་ཤག་ཀལ་ཀུ་ལེ་ཊར་མནན་རེད་བ། ཨ་ནི་65000་དང་ཨ་ནི་250། ཨང་ཀི་དེ་ག་ཤེས་ལིག་འདུག་ཨ། དེ་ཡང་གོང་དུ་མ་རེད་ད། ད་དེ་བགོ་བཤའ་རྒྱག་དགོས་རེད། བགོ་བཤའ་ག་ཚོད་རྒྱག་དགོས་རེད། ཡང་100་ལ་བགོ་བཤའ་རྒྱག་ཤག་ 100་ལ་བགོ་བཤའ་རྒྱག་100་ལ་བགོ་བཤའ་རྒྱབ། ད་100་ལ་བགོ་བཤའ་རྒྱབ་ནས་ཨ་ནི་ག་ཚོད་རག་གི་འདུག་ལ་ལྟ་ཡ་རེད་ད། 100་ལ་བགོ་བཤའ་རྒྱབ་ནས་ཀལ་ཀུ་ལེ་ཊར་མནན་རེད་བ། ལྟ་དུས་ཙམ་པ་ལ་ཨ་ནི་ག་ཚོད་རག་གི་རེད། 652་དང་པེ་ཤ་5། 652་དང་པེ་ཤ་5་རག་གི་རེད་ད་དེ་ནས། ད་ཁོ་ཚོས་ག་ཚོད་སྤྲད་ཀྱི་ཡོད་རེད་ལབ་ན། དེ་700་ཚང་མ་སྤྲད་ཀྱི་ཡོད་མ་རེད། ག་ཟེར་ན་90་སྤྲད་ཀྱི་ཡིན་ཟེར་བ་རེད་བ། ད་90་སྤྲད་དུས་ཙམ་པ་ལ་ད་ཨ་རི་ཌོ་ལར་725་གི་ཕ་གི་ཡར་མར་རྩིས་སྐོར་བྱས་90་ག་ཚོད་སླེབས་ཀྱི་རེད་ལབ་ན་ཨ་ནི་དེ་སླེབས་ཀྱི་རེད། 652་དང་པེ་ཤ་5་སླེབས་ཀྱི་རེད། ད་དེ་652་དང་པེ་ཤ་5་ཡིན་པ་ཡིན་ན་ད་དེ་རེད་བ། ད་ལྟ་འདི་ག་ཚོད་འདུག་ཨ་ནི་725་ནས་652་དང་པེ་ཤ་5་འདི་མར་འཐེན་ད། བ་ད་འདི་ཀལ་ཀུ་ལེ་ཊར་བེད་སྤྱོད་བྱས་རེད་བ། ཀལ་ཀུ་ལེ་ཊར་རེད་འདུག་དེ་སྐུ་བ། ད་དེ་ག་ཚོད་འདུག་ཁྱོན་ག་ཚོད་རེད་ཤག 725་རེད་འདུག་བ། 725་ནས་ཨ་ནི་ཁོ་ཚོས་ག་ཚོད་སྤྲད་ཀྱི་འདུག་ཨ་ནི་652་དང་པེ་ཤ་5་སྤྲད་ཀྱི་ཡོད་རེད། ད་དེ་ཚོད་དུས་ཙམ་པ་ལ་སོ་སོ་སྒོར་མོ་ག་ཚོད་སྤྲད་དགོས་རེད། ཨ་ནི་72་མ་གཏོགས་སྤྲད་དགོས་མ་རེད། 72་དང་པེ་ཤ་5་མ་གཏོགས་སྤྲད་དགོས་མ་རེད། དེ་ཚོད་པས། འདུམ་འདུག་འདུག་བ། འདི་རེད། ད་མ་གཞི་འདི་དེ་ཚོ་གོ་རྙོག་པོ་རེད། ཁ་སང་སྐད་ཆ་ད་སྐད་ཆ་མ་བཤད་སྟངས་ཀྱི་ཐོག་ནས་རེད། གཅིག་བརྒྱ་ཆ་གང་ཕར་ཚུར་སྤྲད་ཡས་ཀྱི་ཚ་དེ་ཡིན་ན་དཔེར་ག་རེ་བྱེད་དགོས་རེད། ཚུར་སྤྲད་དགོས་རེད། 90%་ཚུར་སྤྲད་དགོས་རེད། ཕ་གི་དེ་ག་རེ་བྱེད་དགོས་རེད་ཟེར་ན་བརྒྱ་ཆ་ག་ཚོད་རེད་གཅིག་བཅག་བཞག་ཡོད་རེད། ལེན་དགོས་མ་རེད། བྱས་ཙང་ཕར་ཚུར་སྐད་ཆ་བཤད་སྟངས་ཀྱི་ཐོག་ནས་དེ་གོ་རྙོག་པོ་ཡོད་རེད། དེ་ལ་word term ལབ་རེད། Percentage word term, word གི་ problems ལབ་ཡས་ཡོད་རེད། ད་འདི་རེད། ད་སྤྱིར་བཏང་འདི་འདུག་སེ་བྱས་ནས་རེད་བ། ད་དེ་ཐེངས་མ་གཅིག་ཉན་གཉིས་ཉན་གསུམ་ཉན་བྱས་ན་འདི་དཔེ་ལས་སླ་པོ་རེད། རྩིས་རྒྱག་སྟངས་འདི་རེད་བ། ད་ལྟ་འདི་ནང་བཞིན་བྱས་པ་ཡིན་པ་རེད། ཁ་སང་ཀལ་ཀུ་ལེ་ཊར་གི་ནང་ནེམ་ཀལ་ཀུ་ལེ་ཊར་ནང་ལོགས་ལ་གཅིག་གཅིག་ནེམ་བྱས་ནས་ལམ་སང་རྩིས་རྒྱབ་བྱུང་རེད། རེད་བ། ད་དེ་ཡ་ཐེངས་མ་གཅིག་གཉིས་ཅིག་ཉན་ན་མ་གཏོགས་ཏོག་ཙམ་ཅིག་གོ་རྙོག་པོ་ཡོད་རེད། ག་རེ་ཟེར་ན་དེ་གོམས་དགོས་རེད་བ། གོམས་ཚར་སོང་ན་དཔེ་མི་སྲིད་ལས་སླ་པོ་ཆགས་འགྲོ་གི་རེད། རེད་བ། Okay, thank you. Thank you. ཐུགས་རྗེ་གནང་། བོད་ཁ་བའི་མིང་སྲིང་ང་ཡོང་གི་ཡོད། བོད་བདེ་སྡུག་ལ་བཞིན་ང་ཡོང་གི་ཡོད། དགྲ་ཡི་པི་ཝང་གཏོང་བཞིན་གཏོང་བཞིན་ང་ཡོང་གི་ཡོད། བོད་བདེ་སྐྱིད་བསུ་བཞིན་བསུ་བཞིན་ང་ཡོང་གི་ཡོད། བོད་བདེ་སྐྱིད་བསུ་བཞིན་བསུ་བཞིན་ང་ཡོང་གི་ཡོད། བོད་བདེ་སྐྱིད་བསུ་བཞིན་བསུ་བཞིན་ང་